གངས་རི་ར་བས་བསྐོར་བའི་ལྗོངས་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་ཁར་ནང་ན་བཞུགས་པའི་དེ་ནས་ཚོགས་གཙོ་ལོ་གཞོན་གཙོ་བོ་གྱུར་པའི་དེ་ནས་འོ་མཁས་དབང་རྣམ་པ་ཚང་མ་ལ་དེ་རིང་ད་ལོ་གསར་གྱི་ཚེས་པ་12་གི་ཉི་མ་ལ་དེ་ནས་བཀྲ་ཤིས་བདེ་ལེགས། འོ་བྱ་བ་ལམ་འགྲོ་ཡོང་བའི་དེ་ནས་སྨོན་ལམ་ཞུ་གི་ཡོད། ད་དེ་ནས་མུ་མཐུད་དུ་ད་ནི་པ་ལེ་གི་ཁ་སང་གི་མི་རིགས་ཀྱི་སྐོར་ཅིག་བཤད་གི་ཡོད་རེད། ད་དེ་རིང་ཡང་ད་ག་ནང་བཞིན་གི་ད་ཁ་སང་ངོ་མ་གི་ད་ནི་མུ་མཐུད་ནས་ཨ་ནི་མི་རིགས་དེ་སྐོར་ནས་མར་ཅིག་བཤད་ཆོག་པ་ནང་ཞུ་ཡ་ཡིན། དེ་ནས་ད་དེ་རིང་ཡིན་པ་ད་ང་རང་ཚོ་གི་ད་ཨུམ་ལ་ཟེར་ས་དེ་ནས་མར་ཅིག་བཤད་དགོས་བསམ་སོང་ད། དེ་ནས་ཨུམ་ལ་ཟེར་ཡ་དེ་ག་རེ་ཟེར་དགོས་རེད། ད་ཨུམ་ལ་དེ་ལ་ང་རང་ཚོ་ཨུམ་ལ་སྟོད་དང་དེ་ནས་ཨུམ་ལ་སྨད་ཟེར་ཡ་གི་དེ་ནས་ཨུམ་ལ་དེ་ལ་གཉིས་བཤད་ཀྱི་འདུག། ད་ཨུམ་ལ་སྟོད་སྨད་གཉིས་དེ་ག་རེ་རེད་ཟེར་བ་ཡིན་ན། ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། རོང་འབྲོག་གི་ཁྱད་པར་འདྲ་བོ་དེ་འདྲ་རེད། ད་ཨུམ་ལ་སྟོད་དེ་ཡིན་པ་ཡིན་ན། དེ་ནས་ད་ཁོ་རང་ཚོ་འཚོ་ཐབས་ཡིན་པ་ན་མང་ཆེ་བ་ད་ཅིག་ཕྱུགས་ཟོག་ལ་བརྟེན་ཡོད་པ། སྒོ་ཕྱུགས་ལ་བརྟེན་ཡོད་པ། འོ་དེ་འདྲ་ཅིག་རེད་ཤག། དེ་ནས་ཡང་ཅིག་ད་ནས་འདྲ་བོ་ཅིག་ཞིང་ལས་འདྲ་བོ་ད་དེ་ཙི་ད་ཡོང་མདོག་ཁ་བོ་ཡོང་གི་ཡོད་མདོག་ཁ་བོ་རེད། ཡིན་ན་ཡང་ད་ཅིག་ཞིང་ལས་སྒང་ནས་འཚོ་བ་ཁུངས་སྐྱེལ་ཐུབ་ཡ་དེ་འདྲ་མེད་པ་ཅིག། འོ་དེ་འདྲ་གི་གནས་སྟངས་གི་དེ་ནས་ཨུམ་ལ་སྟོད་ཟེར་ནས། ཨུམ་ལ་སྨད་ཡིན་དུས་ཨུམ་ལ་སྨད་དེ་ལ། ད་ཅིག་ཟོག་ཕྱུགས་སེམས་ཅན་ཟོག་ལུག་སེམས་ཅན་ཡོད་པ་ཅིག། ད་ལུག་ཟེར་ཙམ་པ་ལ་ད་ང་ཚོ་ནག་ཕྱུགས་དང་དེ་ནས་བ་ཇོ་འདྲ་བོ་དེ་འདྲ་ཡང་ཡོད་པ་ཅིག། ད་དེའི་སྒང་དེ་ལ་ཁོ་རང་ཚོ་གི་ད་ཞིང་ལས་དེ། ད་ཤུགས་ཆེ་ཤོས་དེ་ཁོ་རང་ཚོ་འཚོ་བ་གི་ཅིག་ཡོང་ཁུངས་ཟེར་དགོས་རེད་བ། ད་བརྟེན་ས་གཙོ་བོ་ཡོད་ན་མེད་ན་དེ་ཞིང་ལས་འདྲ་བོ་ཅིག། འོ་འདུག་ཟེར་ར། གཞན་ཡང་ཞིང་ལས་གཅིག་པོ་གི་ཁོ་རང་ཚོ་ཅིག་ཁུངས་འཁྱོལ་ནས་འཚོ་བ་དེ་ད་ཅིག་ཚགས་ཚུད་པོ་ཡོང་གི་ཡོད་རེད་ཟེར་ན་དེ་ཚོ་བཤད་ཁག་པོ་ཡོད་ས་རེད། ད་ཡིན་ན་ཡང་གང་ལྟར་ད་ཅིག་འཚོ་བ་གི་བརྟེན་ས་ཤུགས་ཆེ་ཤོས་དེ་ནི་ཞིང་ལས་ལ་བརྟེན་པ་བྱས། ཡང་དེ་ཅིག་བ་ཕྱུགས་འདྲ་བོ་དེ་འདྲ་ཡང་དེ་ཚོ་ཡོད་པ་བྱས། དེ་མ་ཡིན་པའི་ད་ཁོ་རང་ཚོ་ལུང་པ་ལ་ང་རང་ཚོ་ཀུ་ཤུ་ཟེར་གི་འདུག། ཀུ་ཤུ་གི་ཤིང་ཏོག་དེ་འདྲ་ཡང་མང་པོ་ཡོད་པ་བྱས། འོ་དེ་འདྲ་རེད། ད་ཨུམ་ལ་གི་ཀུ་ཤུ་ཟེར་དེ། ད་ཁོ་རང་ཚོ་དེ་ཚེ་ནི་པ་ལི་གི་ད་ཅིག་ས་གནས་ཁུག་ཀྱོག་ཟེར་བ་ར། ད་ས་མཚམས་ཕ་གི་ཐག་རིང་པོ་ལ་འཁེལ་བསྡད་རེད་མ་གཏོགས། ད་ནི་པ་ལི་ན་དེ་ནི་ཀུ་ཤུ་སྐད་གྲགས་ཆེ་ཤོས་དེ་ཨ་ནི་མུ་སྟང་གི་ཀུ་ཤུ་ཟེར་གི་རེད། ད་གློ་བ་གི་ཀུ་ཤུ་རེད་བ། འོ་དེ་སྐད་གྲགས་ཆེ་ཤོས་ལ་བརྩི་གི་རེད། ཡིན་ན་ཡང་ད་དངོས་གནས་གི་སྟེང་ནས་ཁོ་རང་ཚོ་གི་ད་ཅིག་ཨེ་གི་རི་ཁལ་ཅར་གི་སྦྱང་མཁན་དེ་འདྲ་མང་པོ་ལ་སྐད་ཆ་མང་པོ་ཟེར་ན་ད་དེ་འདྲ་རེ་གཉིས་ལ་ངས་སྐད་ཆ་བཤད་མྱོང་ཡོད། འོ་དེ་བྱས་ཏེ་ཁོ་རང་ཚོ་གི་ད་ཨུམ་ལ་གི་ཀུ་ཤུ་དེ་དཔེ་མི་སྲིད་པའི་ད་ནི་པ་ལི་གི་ཀུ་ཤུ་ཡག་ཤོས་རྒྱུ། ད་ན་འོང་འདི་ག་རེ་ཟེར་དགོས་རེད། ད་ཨུམ་ལ་གི་ཀུ་ཤུ་ཡིན་དུས་ཙམ་པ་ལ་ན་ངོ་མ་ངོ་མ་གི་སོ་སོ་ད་ཤིང་སྡོང་དེའི་སྒོ་ནས་དེ་ནས་ད་ག་ནང་བཞིན་གི་ཐོག་གི་ཡོད་རེད་མ་གཏོགས། ད་དེ་ལ་ཅིག་རྫས་འགྱུར་གི་རིགས་དེ་འདྲ་གང་ཡང་བེད་སྤྱོད་གཏོང་གི་མེད་པ་ཅིག། འོ་དེ་བྱས་ནས་ཨ་ནི་གང་ལྟར་ད་འོ་ཤིང་ཏོག་དེ་དཔེ་ད་ཀུ་ཤུ་དེ་དཔེ་མི་སྲིད་པའི་ཡག་པོ་ཡོད་ཟེར་ནས། ད་འོ་ནི་པ་ལི་གི་ཡག་ཤོས་ཡིན་ཟེར་ནས་དེ་འདྲ་བཤད་མཁན་ཡང་མང་པོ་འདུག། ད་ང་ཡང་མང་པོ་ཟ་མྱོང་། ཀུ་ཤུ་དེ་ད་ཀུ་ཤུ་དེ་ཅིག་དངོས་གནས་མ་འདྲ་བ་ཞིམ་པོ་འདྲ་ཅིག་འདུག། ད་ང་ཚོ་ཕ་ཡུལ་ལ་ཀུ་ཤུ་ཡོད་རེད་བ། དེ་བྱས་ཏེ་ཀུ་ཤུ་གི་བྲོ་བ་འདྲ་བོ་ད་དེ་ཚེ་ཅིག་མྱང་ཤེས་ཀྱི་འདུག། དེ་བྱས་ཏེ་ཁོ་རང་ཚོ་ཀུ་ཤུ་དེ་དངོས་གནས་ཅིག་ཞིམ་པོ་འདྲ་ཅིག་འདུག་ཟེར། འོ་དེ་ཡིན། ད་དེ་ཞོར་ཁ་ཅིག་རེད་བ། དེ་ནས་ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་ཨུམ་ལ་སྟོད་ཡིན་ན་འགྲིག་གི་རེད། ཨུམ་ལ་སྨད་ཡིན་ན་འགྲིག་གི་རེད། ད་ཨུམ་ལ་ཁོ་རང་ཚོ་གི་དེ་ནས་ད་ས་ཆ་གི་ད་ཅིག་གནས་ས་འདྲ་བོ་དེ་ཡིན་པ་ན་ང་ཚོ་བོད་ཀྱི་ད་སྤུ་རང་ཟེར་ཡ་དེ་ཐག་ཉེ་པོ་རེད། ད་ཨུམ་ལ་ནས་ཕར་འགྲོ་བ་ཡིན་ན། དེ་ནས་ཁོ་རང་ཚོ་ཨུམ་ལ་སྟོད་ཀྱི་མུ་ཙུ་ཟེར་གྱི་འདུག། ད་མུ་ཙུ་ཟེར་ཡ་དེ་ནས་ཕར་འགྲོ་ཙམ་པ་ལ་ཡུལ་ས་ཟེར་ནས་ད་ས་མཚམས་ལ་འཁེལ་གྱི་འདུག། ཡུལ་ས་ཟེར་ཡ་ནས་ཕར་སོང་པ་ཡིན་ན་ད་ང་རང་ཚོ་གི་ད་བོད་ཀྱི་སྤུ་རང་ཟེར་ཡ་ཅིག་འདུག་བ། ད་སྤུ་རང་ཟེར་ཡ་འོ་དེ་ལ་འཁེལ་གྱི་འདུག། དེ་བྱས་ཏེ་ཁོ་རང་ཚོ་སྤུ་རང་གི་ས་མཚམས་རེད། ད་དེ་མི་ཚད་ཀྱི་ཁ་སང་དེ་རིང་ཡིན་དུས་ཙམ་པ་ལ། ད་ངོ་མ་ན་ཅིག་ག་རེ་ཟེར་དགོས་རེད། གངས་རིན་པོ་ཆེ་དེ་ལ་ཕར་ཅིག་མཇལ་ཁ་ཞུ་གི་འགྲོ་དུས་ད་རྒྱ་གར་ན་ཨུ་ཏ་ར་ཁན་ཟེར་ཡ་དེ་ནས་མང་པོ་འགྲོ་གི་འདུག་བ། ད་དེའི་གཞུག་གུ་དེ་ལ་ད་དེ་གི་ས་མཚམས་དེ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་འདྲ་བོ་མ་བདེ་བ་བྱས་ནས་ད་ ད་ན་ནིང་ད་2020ཐམ་པ་ད་འདི་རེད་བ། ད་ནད་ཚ་དེ་གི་2019གི་ལོ་དེ་ནི་རྒྱ་གར་གི་ད་གནས་སྐོར་གངས་རིན་པོ་ཆེ་ལ་ད་གནས་སྐོར་ཞུ་ཉིན་ཟེར་གོ་ར། དེ་འདྲའི་འགྲོ་ས་གི་དེ་ནི་གནམ་གྲུ་ནས་འགྲོ་ས་གི་ལམ་ཁ་ཡོད་ན་མེད་ན། དེ་ནི་ད་འོམ་ལ་ཟེར་ཡ་དེ་ཆགས་བསྡད་ཤག་ངོ་མ་ཡིན་ན་ཁོ་རང་ཚོ་ད་རླངས་འཁོར་ནང་ནས་འགྲོ་དུས། འགྲམ་ནས་ཕར་དེ་ནས་གཉའ་ནམ། གཉའ་ནམ་ནས་ཕར་དིང་རི། དིང་རི་ནས་དེ་ནས་སྐོར་ར་བརྒྱབ་ནས་མངའ་རིས་ལ་འགྲོ་གི་འདུག་བ། གངས་རིན་པོ་ཆེ་ལ་ད་མཇལ་ཁ་ཞུ་གི་འགྲོ་གི་འདུག་ད་དེའི་གཞུག་གུ་དེ་ལ་མང་ཆེ་བ་ད་འདི་ནས་གནམ་གྲུ་ནང་ནས་ད་རྒྱ་གར་ས་མཚམས་ནས་ནེ་པཱལ་གན་ཇི་ཟེར་དེ་གནམ་གྲུ་ནས་ཕར་འོམ་ལ་ན་གནམ་གྲུ་ཐང་ཆུང་ཆུང་དེ་ལ་འཕུར། དེ་ནས་ཧེ་ལི་ཀོབ་ཊར་ཁོ་རང་ཚོ་ས་མཚམས་བར་ད་དེ་འདྲས་བྱས་ནས་གང་ལྟར་ད་ཁོ་རང་ཚོ་གི་འོམ་ལ་སྟོད་སྨད་གཉིས་ཀྱི་ས་ཆ་དེ་ང་རང་ཚོ་ད་བོད་ཀྱི་སྤུ་རང་ཟེར་གི་ནི་ས་ཆ་ལ་ས་མཚམས་ལ་འཁེལ་གི་ཡོད་མ་ཚད་ཀི། དེ་ནས་རྒྱ་གར་དང་བལ་ཡུལ་གྱི་གངས་རིན་པོ་ཆེ་ལ་དེ་ནས་གནས་སྐོར་ཅིག་འགྲོ་ས་གི་ད་ས་ཚིགས་ཡོད་ན་མེད་ན་ཅིག་ད་ཁ་སང་དེ་རིང་གི་དུས་ཚོད་དེ་ལ་ཆགས་ཤག་ཟེར་འོ་དེ་ཡིན། ད་ས་མཚམས་ཀྱི་སྐོར་ནས་དེ་འདྲ་ཅིག་རེད་ཤག་དེ་ནས་ད་ཁོ་རང་ཚོ་གི་ཅིག་ད་ཡུལ་སྲོལ་གོམས་གཤིས་ཆོས་དང་སྐད་ཡིག་རིག་གཞུང་ད་མང་པོ་ཅིག་འདུག་ད་མང་པོ་དེ་ཡང་ང་རང་ཚོ་ཅིག་མང་པོ་ཅིག་བཤད་གི་བསྡད་པ་ན་ཡང་དེ་ཚོ་ཅིག་འགྲིག་གི་མ་འདུག་ད་ཅི་དེ་ཡང་ད་འོམ་ལ་སྟོད་དང་འོམ་ལ་སྨད་གཉིས་ཀྱི་ད་སྐད་དེ་ད་ག་རང་ཅིག་ང་ཚོ་བོད་སྐད་ཅིག་དེ་ནས་བོད་སྐད། ད་བོད་སྐད་ཟེར་ཙམ་པ་ལ་བོད་ཀྱི་ད་ཅིག་ང་རང་ཚོ་དབྱངས་གསལ་34གི་སྐད་ཆ་ད་ང་རང་ཚོ་ད་ག་རང་རེད། བོད་སྐད་རེད། ང་ཚོ་ཡག་པོ་བྱས་ནས་ཉན་བསྡད་པ་ཡིན་ན་ད་མང་པོ་ཅིག་མགོ་ཚོས་འགྲོ་གི་རེད། དེ་བྱས་དུས་ང་རང་ཚོ་ད་བོད་སྐད་ཡིན་དུས་ཙམ་པ་ལ་བོད་སྐད་དེ་ལ་ད་རྩ་བའི་ཆ་ནས་ང་རང་ཚོ་གི་ད་དེང་སང་གི་བཤད་སྲོལ་ནང་བཞིན་བྱས་པ་ཡིན་ན་དེ་ནས་ཁམས་སྐད་དང་དེ་ནས་ཨམ་སྐད་ལྷ་ས་གི་སྐད་ཟེར་ཡ་ཅིག་ད་ཡོད་ཆེ་གི་ཡོད་རེད། འོ་དེ་ཅི་ཡོང་དུས་ད་གང་ལྟར་ལྷ་ས་གི་སྐད་ཡིན་པ་ཡིན་ན། ལྷ་ས་སྐད་ཀྱི་ནང་ལོགས་བྱེ་བྲག་གི་དེ་ནས་མང་པོ་ཡོད་རེད། ཨ་མདོ་གི་ནང་ལོགས་ན་བྱེ་བྲག་གི་མང་པོ་ཡོད་རེད། ཁམས་གི་ནང་ལ་ཡང་ད་ག་ནང་བཞིན་གི་ད་ང་ཚོ་མང་པོ་ཡོད། དེ་ཚོ་ཆ་ཚང་གི་དེ་ནས་ད་སྐད་ཀྱི་རྩ་བའི་ཨ་མ་དེ་ད་ང་རང་ཚོ་བོད་སྐད་ཟེར་ཡ་དེ་རེད་བ། འོ་དེ་བྱེད་དུས་ཁོ་རང་ཚོ་སྐད་ད་རྩ་བའི་ཁོ་རང་ཚོ་སྐད་དེ་ཡང་ད་ག་རང་ད་བོད་སྐད་ཟེར་ཡ་དེ་རེད། ཡིན་ན་ཡང་ད་ང་རང་ཚོ་གི་སྐད་དེ་དེ་ཟེར་ཅིག་ད་ཁོ་རང་ཚོ་གི་སྐད་དེ་ཅིག་གནའ་སྔ་མོ་གི་སྐད་ཅིག་ད་ང་རང་ཚོ་གི་ང་རང་ཚོ་ཟེར་ན་ད་ལྷ་ས་གི་སྐད་དེ་དེ་ཟེར་ཅིག་སྐད་གསར་བ་འདྲ་བོ་ཆེ། ད་སྐད་གསར་རྙིང་གི་ཁྱད་པར་དེ་ཟེར་ཤོར་བསྡད་ཤག་གཉིས་པ་དེ་ད་དང་པོ་དེ་བོད་སྐད་ཀྱི་ནང་ནས་ད་ཅིག་བྱེ་བྲག་པའི་སྐད་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཡང་བོད་གསར་རྙིང་གཉིས་ཀྱི་སྐད་ཀྱི་ནང་ལོགས་ནས་ཡང་སྐད་རྙིང་པ་གི་ད་ཁོངས་སུ་གཏོགས་པ་འདྲ་བོ། འོ་དེ་འདྲའི་གི་སྐད་ཅིག་བཤད་ཀྱི་འདུག་དེ་བྱེད་དུས་ཁོ་རང་ཚོ་སྐད་དེ་བོད་སྐད་ཡིན་པ་ད་ཚང་མ་གིས་ཤེས་ཀྱི་རེད། གསལ་པོ་གསལ་རྐྱང་རེད་ཟེར། ད་ཡི་གེ་ཡིན་ན་ད་ག་རང་རེད། ད་ང་རང་ཚོ་བོད་ཡིག་ད་ག་རང་བེད་སྤྱོད་གཏང་གི་ཡོད་རེད། དེ་ནས་མིང་འདོགས་སྟངས་དང་ད་ཆ་ཚང་རེད་ཙམ་པ་ལ་བོད་རང་གི་ད་གཅིག་པ་གཅིག་རྐྱང་། དེ་ནས་མིང་འདོགས་སྟངས་དང་ཁོ་རང་ཚོ་གི་ད་ཅིག་ཅིག་མནའ་མ་ཅིག་ལེན་ན་འདྲ། ཅིག་མག་པ་འདྲ་འགྲོ་ན་འདྲ། གཉེན་སྟོན་འདྲ་བྱས་པ་ཡིན་ན་འདྲ། ད་གང་ལྟར་ཁོ་རང་ཚོ་གི་མི་གཅིག་གི་ཕུང་པོ་གཅིག་ད་ཅིག་ཕྱི་རོལ་ལ་ང་རང་ཚོ་ཅིག་སྦས་དགོས་པ་འདྲ་བོ་དང་། ད་ཕུང་པོ་དེ་ཅིག་མེ་སྲེག་བཏང་དགོས་པ་འདྲ་བོ་ག་རེ་ཡིན་པ་ན་ད་ང་རང་ཚོ་བོད་ཀྱི་རིག་གཞུང་དེ་ལ་བརྟེན་ནས་ནི་བྱེད་ཀྱི་ཡོད་པ། འོ་ད་ག་རང་རེད་ཟེར་ཡ་དེ་ཡིན། ད་ང་རང་ཚོ་བོད་ཀྱི་དེ་ནི་འོམ་ལ་སྟོད་སྨད་གཉིས་ཀ་ཡིན་ན་ང་རང་ཚོ་ད་བོད་ཀྱི་ད་ཅིག་རིགས་རུས་ཡིན་པ་ད་གསལ་པོ་གསལ་རྐྱང་རེད་ཟེར་ཡ་དེ་ཡིན། ད་དེ་ལ་རྩོད་པའི་ཡོངས་གྲགས་རེད། དེ་ནས་ད་འོམ་ལ་དེ་ནས་སྟོད་སྨད་གཉིས་ཀྱི་ནང་ལོགས་ནས་འོམ་ལ་སྨད་ཟེར་དགོས་ར། ད་འོམ་ལ་སྨད་དེ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ཙམ་པ་ལ་ཁོ་རང་ཚོ་དེ་ནས་རྙིང་མ་འདྲ་བོ་རེད། ད་སྟོད་ཡིན་ན་ཡང་རྙིང་མ་ཡོད་རེད། ནས་བཀའ་བརྒྱུད་འདྲ་བོ་ར་ཡོད་ས་རེད་བ། སྨད་དེ་ད་མང་ཆེ་བ་འདྲ་བོ་རྙིང་མ་བྱས། ནས་སྟོད་ཡིན་ན་མང་ཆེ་བ་འདྲ་བོ་རྙིང་མ་བྱས། ད་དེང་སང་གི་ང་རང་ཚོ་ཟེར་ཤེས་བྱས་ན་རེད། ད་འོ་འདུག་སེ་རེད་ཤག་ད་ཡིན་ན་ཡང་ཁོ་རང་ཚོ་གི་ད་ཅིག་རིག་གཞུང་གི་ཞེན་ཁོག་ཟེར་ན་འདྲ། ཁོ་རང་ཚོ་གི་ད་ཅིག་མིའི་རྒན་གོག་གནའ་སྔ་མ་གི་མི་དེ་ཚོ་གི་ག་རེ་ཟེར་དགོས་རེད། ད་དེ་ཚོ་ཅིག་བསམ་བློ་འཁྱེར་ཕྱོགས་ཟེར་དགོས་ར། འོ་དེ་ཚོ་ཡིན་པ་ན་ཁོ་རང་ཚོ་གི་ག་རེ་ཟེར་གི་འདུག་ཟེར་ན། ངོ་མ་ང་རང་ཚོ་ཞིང་གཞུང་ཟེར་ཡ་དེ་གི་ཁོངས་སུ་གཏོགས་པ་ཡིན། ང་རང་ཚོ་གི་དེ་ནས་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་ད་ཚང་མ་དེ་དེ་ནས་ཞིང་གཞུང་གི་དེ་ནས་བྱ་རུ་ཅན་གྱི་རྒྱལ་པོ་18ཟེར་གྱི་ཡོད་རེད། ད་དེའི་སྐབས་ཐོག་ལྟར་ན་ནི་དེའི་གི་དབང་སྒྱུར་གྱི་འོག་ལ་མི་ཡོང་མཁན་གྱི་དེ་འདྲའི་གི་མི་རིགས་ཅིག་ཡིན། འོ་དེ་འདྲ་ཟེར་གྱི་འདུག་ད་དེ་ཁོ་རང་ཚོ་གི་ད་འོམ་ལ་སྟོད་དེ་ད་ང་རང་ཚོ་བོད་ཀྱི་སྤུ་རང་དང་ཐག་ཉེ་པོ་ཡིན་ཙང་། ཨ་ནི་ཁོ་རང་ཚོ་ལ་ད་བོད་ཀྱི་ཤན་ཞུགས་ཐེབས་ནས། ཨ་ནི་ད་ཆོས་ཀྱི་ཆ་ལུགས་ཡིན་ན་འདྲ། ཨ་ནི་སྐད་ཆའི་བཤད་སྟངས་ཡིན་ན་འདྲ། ད་ང་ཚོ་བོད་ཀྱི་སྤུ་རང་དང་ད་ནི་ཐག་ཉེ་པོ་ཡོད་པ་ཅིག་སྤུ་རང་གི་སྐད་དང་འདྲ་བོ་ཡོད་པ་ཅིག་བོད་སྐད་ལ་ཐག་ཉེ་པོ་རེད། ད་འོམ་ལ་སྨད་དེ་ད་ཁ་སང་སྔོན་མ་ངས་ཞུས་ཟིན་པའི་དེ་ནས་མུ་གུ་ཟེར་ཡ་དང་། དེ་ནས་མ་དེ་ཚོ་རོང་ལ། དེ་ནས་འདི་གི་ད་ཡ་རྩེ་རྒྱལ་པོ་གི་དེ་ནས་དབང་སྒྱུར་འོག་ལ་གནས་ཡོད། འོ་དེའི་སྐབས་ཐོག་དེ་ལ་ཡ་སེ་རྒྱལ་པོ་གི་ད་དེ་ནས་རྒྱལ་ས་བཟུང་ས་གི་ས་ཆ་དེ་ལ་མང་ཆེ་བ་དེ་ནས་ད་དེང་སང་རེད་ཙམ་པ་ལ་ད་རྒྱ་གར་རིགས་ཀྱི། མང་ཆེ་བ་རྒྱ་གར་རིགས་ཀྱི་རེད། དེ་ཅི་འདི་ཁོ་རང་ཚོ་མ་སྨད་ལ་དེ་ཚེ་ཐག་ཉེ་ཙང་། ཁོ་རང་ཚོ་ལ་དེ་ཚེ་ཡང་ཅིག་ག་རེ་ཟེར་བ་རེད། སྨད་གི་ཅིག་ཤན་ཤུགས་འདྲ་བོ་དེ་འདྲའི་ཐེབས་ཡོང་མཁན། དེ་འདྲའི་ཅིག་རེད་ཤག་ཡིན་ན་ཡང་ད་འོམ་ལ་སྨད་དང་སྟོད་གཉིས་ཀ་ང་ད་ངོ་ཤེས་པ་དེ་འདྲའི་མང་པོ་ཡོད། ད་འོམ་ལ་སྨད་ཡིན་དུས་ཙམ་པ་ལ་ད་ད་ག་རོང་ལ་ཐག་ཉེ་པོ། ད་རྒྱ་གར་གི་ཅིག་མི་མང་ཡོད་ས་ལ་ཐག་ཉེ་པོ། འོ་དེ་འདྲའི་གི་འོམ་ལ་གི་སྨད་དེ་ལ། ད་ག་རེ་ཟེར་བ་རེད། ཁོ་རང་ཚོ་གི་སྐད་མ་ཅིག་བཤད་ཡོང་པ་ཡིན་ན། ཧ་ཅང་གི་སྒྲ་དག་མོ་འདུག་དེ་ནས་ང་རང་ཚོ་གི་ཡི་གེ་གི་ཅིག་སྔོན་འཇུག་རྗེས་འཇུག་གི་སྒྲ་ཀློག་སྟངས། མགོ་ཅན་གི་དེ་ནས་སྒྲ་ཀློག་སྟངས། དེ་མ་ཡིན་པའི་ང་ཚོ་མིང་གཞི་རྐྱང་པ་ཀློག་སྟངས། དེ་ཅི་རེད་བསམ་པ་ལ་ང་རང་ཚོ་དངོས་གནས་དྲང་གནས་ཀྱི་སྒྲ་དེ་ཧ་ལས་པའི་སྒྲ་དེ་ང་རང་ཚོ་སུམ་ཅུ་པའི་དེ་ནས་གཞུང་དང་མཐུན་པའི་སྒྲ་ཀློག་སྟངས་དེ་ཧ་ལས་པའི་ཡག་པོ་འདུག་ད་དེ་ང་རང་གི་ཉམས་མྱོང་གི་སྐད་ཆ་ཡིན། ད་ཡང་མི་ཞིག་གིས་བཤད་རྒྱུ་མེད། དེ་ནས་ད་ཐ་སྙད་ཡིན་པ་ཡིན་ན་ཡང་ཁོ་རང་ཚོ་ཐ་སྙད་དེ་གནའ་ངོ་མ་གི་ང་རང་ཚོ་བོད་ཀྱི་ཐ་སྙད་དེ་དཔེ་ཕྱུག་པོ་འདུག་ངས་ཐ་སྙད་མང་པོ་ཅིག་ཟིན་བྲིས་ལ་བཏབ་བཞག་ན་ངས་དེ་རིང་དེ་རྙེད་མ་སོང་། ད་ང་རང་ཚོ་ག་རེ་ཟེར་བ་རེད། ཐ་སྙད་འདི་ཙམ་པ་ལ་ཁོ་རང་ཚོ་གི་ད་གལ་སྲིད་ང་ཡིན་པ་ན་ངས་དེ་ནས་པཱ་ལགས་ཀྱི་པཱ་ལགས་ལ་ག་རེ་ཟེར་དགོས་རེད། པཱ་ལགས་ཀྱི་ཨ་མ་ལ་ག་རེ་ཟེར་དགོས་རེད། ངའི་པཱ་ལགས་ཀྱི་ཇོ་ཇོ་ལ་ག་རེ་ཟེར་དགོས་རེད། པཱ་ལགས་ཀྱི་དེ་ནས་འདི་སྤུན་ཀྱག་ནུ་བོ་ལ་ག་རེ་ཟེར་དགོས་རེད། པཱ་ལགས་ཀྱི་ཨ་ཅེ་གི་མིང་ལ་ག་རེ་ཟེར་དགོས་རེད། པཱ་ལགས་ཀྱི་དེ་ནས་སྲིང་མོ་གི་མིང་ལ་ག་རེ་ཟེར་དགོས་རེད། ད་ག་ནང་བཞིན་གྱི་ཨ་མ་གི་དེ་ནས་པཱ་ལགས་དང་ཨ་མ། ཨ་མ་གི་ཇོ་ཇོ་དང་དེ་ནས་ཨ་མ་གི་དེ་ནས་ནུ་བོ། ཨ་མ་གི་ཨ་ཅེ་དང་དེ་ནས་སྲིང་མོ་ལ་སོགས་པ་དེ་ཚོ་གི་ཐ་སྙད་ཅིག་ཡོད་རེད། ཐ་སྙད་དེ་ད་ང་ཚོ་ལ་དངོས་གནས་བཤད་མི་འདུག་ང་ཚོ་ཡར་མར་དེ་འདྲ་སྐད་ཆ་བཤད་ཡོང་དུས་ང་ཚོ་ཏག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 ་ཐ་སྙད་དེ་ད་དངོས་གནས་ངོ་མ་ད་ཐ་སྙད་དེ་བརྒྱ་ཆ་100་ཐམ་པ་ད་ཡོད་རེད་བ། ཡིན་ན་ཡང་ཐ་སྙད་དེ་བར་དུ་ཅིག་ལ་ནི་ཐ་སྙད་ཉམས་བྱས། ཨ་ནི་ཏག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 ་ཁོ་རང་ཚོ་ལ་ཕར་བཤད་ཡ་མི་འདུག་བཤད་ཀྱི་མི་འདུག་ང་ཡིན་ལྟ་བུ་ཡིན་པ་ཡིན་ན། ཁོ་རང་ཚོ་ལ་དེ་ནི་ཆ་ཚང་ཡོད་རེད་དེ་ཐ་སྙད་དེ། འོ་དེ་ཅི་དེ་དེ་ནི་ད་ཆང་ས་ཅིག་བརྒྱབ་བཞག་པ་ཡིན་ན་ཆང་ས་བརྒྱབ་པ་དེ་གི་དེ་ནི་ག་རེ་ཟེར་དགོས་རེད། པཱ་ལགས་དང་ཨ་མ་ལ་ག་རེ་ཟེར་གི་ཡོད་རེད། ད་དེ་ཚོ་གི་མིང་དང་ད་ཐ་སྙད་དེ་ཚོ་ཁོང་ཚོ་དཔེ་མི་སྲིད་པའི་ཐ་སྙད་ཡག་པོ་རེད་ཤག་དེ་ནས་ཁོ་རང་ཚོ་གི་ད་མིང་གཞི་རྐྱང་པ་ཟེར་ན་འགྲིག་གི་རེད། མིང་གཞི་རྐྱང་པ་ཀློག་སྟངས་ཡིན་ན་རེད་འགྲིག་གི་རེད། དེ་ནས་ཡི་གེ་ཀློག་སྟངས་དེ་ཚོ་ཧ་ཅང་གི་དེ་ནས་ཡག་པོ་ཡིན་པ་དེ་འདྲ་རེད། དེ་ནས་ད་ངོ་མ་ང་ཡིན་པ་ན་ངས་ཨ་མདོ་གི་ང་ཚོ་སྐད་ཆ་བཤད་ལེ་སྐད་ཆ་བཤད་ལེ་ཟེར་གི་འདུག་སྐད་ཆ་བཤད་ལེ་ཟེར་དུས་ཙམ་པ་ལ་དེ་ལ་ཡ་ཅིག་རྒྱ་གར་ལ་ཡོང་ནས་ནི་རྒྱ་གར་ལ་ཡོང་དུས་ང་ཚོ་བོད་པ་མང་ཆེ་ཞིག་གིས་ནི་སྐད་ཆ་བཤད་ནས་སྐད་ཆ་ནས་ཟེར་གི་འདུག་འོ་དེ་ཟེར་དུས་ད་ངས་ད་ང་ཚོ་བཤད་སྟངས་དེ་ཏོག་ཙམ་ཅིག་ད་སྐད་ཆ་ཟེར་དགོས་ཟེར། སྐད་ཆ་ཟེར་ཡ་དེ་ཏོག་ཙམ་འགྲིག་གི་མི་འདུག་ཟེར་ནས་ཨ་མདོ་གི་ངས་དེ་བསམ་བསྡད་ཡོད། གཞུག་གུ་དེ་ལ་ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། ཡར་མར་སྒྲ་གདངས་དེའི་སྐོར་ནས་ཅིག་ཡར་མར་ཅིག་ཞིབ་འཇུག་ཟེར་ན་མ་རེད། ད་གང་ལྟར་ཅིག་ཡར་མར་བརྟག་དཔྱད་འདྲ་བོ་ཅིག་བྱས་ཡོང་དུས། དེ་ནས་ཁོ་རང་ཚོ་གི་སྐད་ཆ་ཟེར་གི་འདུག་ད་ཁོ་རང་ཚོ་གི་ཀློག་དུས་ག་འདྲ་ཟེར་ཀློག་གི་འདུག་ས་ཀ་བཏགས་སྐ་ད་སྐ་ད། སྐད་ཆ་ཟེར་དགོས་རེད། འོ་དེ་འདྲས་ཀློག་གི་འདུག་དེ་ནས་ང་ཚོ་སྨན་པ་ཟེར་གི་འདུག་སྨན་པ་ཟེར་ཙམ་པ་ལ་ཁོ་རང་ཚོ་ཟེར་གི་འདུག་སྨན་པ་ཟེར་ན་མགོ་ལ་འགྲེང་བུ་གི་ཤན་ཐེབས་ཚར་རེད། སྨན་པ་ཟེར་གི་མ་རེད། ཡི་གེ་ཀློག་སྟངས་མ་རེད། ས་མ་བཏགས་སྨ་ན་སྨན་པ་སྨན་པ་ཟེར་ཀློག་དགོས་རེད། དེ་ལ་དབྱངས་ཀྱི་ཤན་མ་ཐེབས་པ་ཡིན་ན་སྨན་པ་ཟེར་ཀློག་དགོས་རེད། འགྲེང་བུ་གི་ཤན་ཞུགས་སོང་པ་ཡིན་ན་ད་གཞི་ནས་སྨན་པ་ཟེར་ཀློག་པ་རེད་མ་གཏོགས། ཁྱེད་རང་ཚོ་གི་མཁན་པོ་ཟེར་ཀློག་པ་དང་སྨན་པ་ཟེར་ཀློག་ཡ་དེ་ཚོ་དབྱངས་ཞུགས་ཚར་བའི་དེ་ནས་དབྱངས་མེད་པའི་ཡི་གེ་གཅིག་ལ་དབྱངས་ཞུགས་པའི་ཀློག་སྟངས་རེད། དེ་ཡི་ཀློག་སྟངས་ནོར་ཤག་ཟེར་ནས་མང་པོ་འདུག་དེ་ཅི་ནས་དངོས་གནས་དྲང་གནས་བསམ་བློ་ཞིབ་ཏུ་གཅིག་བཏང་ནས་ད་བརྡ་སྤྲོད་ཀྱི་གཞུང་དང་མཐུན་པའི་སྐད་ཆ་ཅིག་བཤད་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་ཚོ་གི་དེ་ནས་ག་རེ་ཟེར་བ་རེད། ད་ག་ནང་བཞིན་གྱི་ད་ཁོ་རང་ཚོ་བཤད་རྒྱུ་ཡི་གེ་ཀློག་སྟངས་དེ། ད་སུམ་རྟགས་དང་མཐུན་པ། འོ་དེ་འདྲའི་གི་ད་ཧ་ཅང་གི་དེ་ནས་མང་པོ་འདུག་འོ་དེ་ནས་ང་ད་བས་ན་དངོས་གནས་དྲང་གནས་ཁོ་རང་ཚོ་ཡི་གེ་ཀློག་སྟངས་དང་སྐད་ཆ་དེ་ང་ན་དཔེ་ཡིད་འཕྲོག་སོང་ད། ད་ང་རང་ཚོ་བོད་པ་ཡིན་ཟེར་ནས་ད་ནམ་རྒྱུན་ང་ཚོ་ག་རེ་ཟེར་བ་རེད། ད་ང་ཚོ་བོད་པ་ད་དངོས་གནས་བ་དེ་བརྩིས་པ་བྱས། ད་ཁོ་རང་ཚོ་ཧི་མ་ལ་ཡའི་ས་ཁུལ་ལ་གནས་ཡོད་པ་དེ་ཚོ་བོད་པ་ད་ཡིན་པ་ཡིན་ན་ད་མི་རིགས་གཞན་པ་རྒྱལ་ཁབ་གཞན་པ་ཅིག་གི་འོག་ལ་མང་པོ་ཅིག་གནས་བསྡད་དུས་ཙམ་པ་ལ་ད་ཁོ་རང་ཚོ་ད་ཅིག་སྐད་ལ་མ་སོང་ན་ང་ཚོ་ཟུར་ཆག་གི་སྐད་ཟེར་ཡ་ཅིག་དེའི་ནང་བཞིན་གི་ཟུར་ཆག་གི་མི་རིགས་འདྲ་བོ་ཅིག་དེ་འདྲས་ཅིག་ལ་ནམ་རྒྱུན་བོད་པ་ཚང་མ་གི་བརྩི་ཡ་གི་ད་ཅིག་ང་རང་ཚོ་གོམས་གཤིས་ར་ཅིག་ཡོད་རེད། ང་ཡིན་ན་ད་ག་ནང་བཞིན་གི་ཁོ་རང་ཚོ་ད་ཅིག་དེ་འདྲས་འདྲ་བོ་ཅིག་ལབ་དེ་གཞུག་གུ་དེ་ལ་སོ་སོ་སྐད་ཆ་ཅིག་ཁོ་རང་ཚོ་གི་དེ་ནས་སྤྱོད་ལམ་ཅིག་ཅིག་ཡ་ཅིག་འོ་མང་པོ་ཅིག་རིམ་པས་རིམ་པས་མཐོང་ཡོང་དུས་ཙམ་པ་ལ་ང་ནི་ངོ་ཚ་ནི་འདྲ་བོ་ཆགས་སོང་། དངོས་གནས་དྲང་གནས་ང་རང་ཚོ་ད་ཨ་མདོ་ཡིན་ན་ཚང་མ་ཧ་གོ་གི་རེད། ཨ་མདོ་ལུང་པ་ད་མང་ཆེ་བ་ཟེར་ན་ད་སྤྱིར་བཏང་གི་ང་ཚོ་ཁ་ཡོད་མ་རེད། ད་རྒྱ་མི་གི་ས་མཚམས་རེད། དེ་ནས་ས་མཚམས་ན་གནས་ཡོད་དུས་ཙམ་པ་ལ་རྒྱལ་ཁབ་གཞན་པ་དེ་གི་དེ་ནས་ཤུགས་རྐྱེན་དེ་ཐེབས་ཡོང་དགོས་ར། ད་ཅི་སྟེ་ཁོ་རང་ཚོ་ཡིན་པ་ན་ཞོགས་པ་ཡར་ལངས་ནས་དགོང་དག་མར་ཉལ་སའི་བར་དུ་དེ་ནས་ད་ང་རང་ཚོ་བོད་ཀྱི་རིག་གཞུང་གི་ཤན་ཤུགས་ཅིག་ཡོད་ར། རིག་གཞུང་གི་གོམས་གཤིས་ཅིག་ཡོད་ར། རིག་གཞུང་དང་མཐུན་པའི་གོམས་གཤིས་དེ་ཧ་ཅང་གི་དེ་ནས་ཡག་པོ། དེ་ནས་ཅིག་ཅི་ལ་ཅིག་ལོ་སར་གི་ཡིན་ན་ཡང་ཅིག་བཀྲ་ཤིས་བདེ་ལེགས་འདྲ་བོ་ཞུ་ཡ་གི་ཚིག་ཡིན་ཁོང་ཚིག་ད་ག་ནང་བཞིན་གི་ཚིག་ཚིགས་བཅད་འདྲ་བོ་དེ་ནས་མང་པོ་སྐྱོར་གྱི་ཡོད་བ། ཆང་ས་ཅིག་བརྒྱབ་པ་ཡིན་ན་ཡང་ཁོ་རང་ཚོ་ལ་གནའ་ངོ་མ་གི་དེ་ནས་བཀྲ་ཤིས་བདེ་ལེགས་དང་དེ་ནས་འཆམ་མཐུན་ཡོང་བའི་དེ་ནས་ཚིགས་བཅད་འདྲ་བོ་གནའ་ངོ་མ་གི་ད་ཅིག་སྐྱོར་ལུགས་སྐྱོར་སྟངས་ཅིག་སྐྱོར་གྱི་ཡོད་བ། ཧ་ལས་པའི་དེ་ནས་ཕྱུག་པོ་རེད་ཤག་ད་ང་རང་ཚོ་ལ་དེ་འདྲའི་མེད་རེད་བ། ད་དངོས་གནས་དྲང་གནས་བཤད་ན་ཕྱོགས་རིས་མེད་པའི་བློ་གཟུ་བོར་གནས་པའི་སྐད་ཆ་བཤད་ན་དེ་ཙི་ཅིག་ད་བོད་པ་དངོས་གནས་དེ་ཁོ་རང་ཚོ་ཅིག་ང་རང་ཚོ་ཅིག་ད་ཟུར་ཆག་འདྲ་བོ་ཡོད་ན་ང་རང་ཚོ་ཟུར་ཆག་འདྲ་ཆགས་འགྲོ་གི་ཡོད་པའི་བཟོ་ལྟ་འདྲ་བོ་ཐོན་ཡོང་གི་འདུག་ད། འོ་དེ་ཅི་སྟེ་གང་ལྟར་ཁོ་རང་ཚོ་གི་སྐད་ཆ་དང་དེ་ནས་ཡི་གེ་ཀློག་སྟངས་དང་ད་སྐད་ཆ་དེ་གིས་ང་རང་གི་ཡིད་དབང་འཕྲོག་སོང་ཟེར་ཡ་དེ་ཡིན། དེ་ཅི་སྟེ་ད་ག་རེ་ཟེར་བ་རེད། ད་བོད་པ་ཡིན་མིན་དང་ད་ཅིག་ང་རང་ཚོ་ད་དེ་ང་རང་ཚོ་རྩོད་མེད་ཡོངས་གྲགས་རེད། ཁོ་རང་ཚོ་ད་ག་རང་རེད། ད་གནའ་ངོ་མ་ཁོ་རང་ཚོ་ཞང་ཞུང་གི་འོག་ནས་ཡོད་པ་བྱས། དེ་ཅི་སྟེ་ད་སྐད་ཆ་དེ། ད་ཁོ་རང་ཚོ་ལ་ནེ་པ་ལི་གི་དེ་ནས་ཡིག་ཆ་ཁ་ཤས་ཀྱི་ནང་ན་ཁོ་རང་ཚོ་ས་ཆ་དེ་ལ་འཛིམ་ལི་ཟེར་གི་འཛིམ་ལ་གི་ཁོངས་སུ་གཏོགས་པ་ཡང་ཅིག་བཤད་འདུག་ཡང་ཁ་ཤས་ལ་བོ་ཊེ་ཟེར་ནས་ཁོ་རང་ཚོ་ལ་བོ་ཊེ་རང་བརྒྱབ་བཞག་འདུག་ད་ང་རང་ཚོ་བོད་རིགས་ཡིན་ཟེར་ནས་བོ་ཊེ་བརྒྱབ་བཞག་འདུག་ད་མི་གྲངས་ཡིན་པ་ཡིན་ན་ཁོ་རང་ཚོ་འོམ་ལ་སྟོད་སྨད་དང་ད་དེ་གི་ས་ཁུལ་དེ་ལ་ཡོད་པའི་ང་རང་ཚོ་བོད་རིགས་ཡིན་ཙམ་པ་ལ་8766་ཡོད་ཟེར་ནས་ད་ཁོ་རང་ཚོ་ཅིག་ཡི་གེ་ཡིག་ཆ་ནང་ན་དེ་འདྲ་བཀོད་འདུག 8766། འོ་དེ་འདྲ་མི་གྲངས་དེ་འདྲ་ཡོད་ཟེར་ད་ཡོད་ཟེར་ནས་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་དེ་ཅི་དེ་ད་ཁོ་རང་ཚོ་གི་དེ་ནས་ཆོས་གོས་ཆ་ལུགས་ཟེར་བ་ར་ད་ཆོས་གོས་དེ། དུག་ལོག་དེ། ད་བུ་མོ་དེ་ཚོ་གི་དེ་ནས་ད་དུག་ལོག་ང་རང་ཚོ་སྣམ་བུ་གི་དེ་འདྲ་དམར་པོ་ཅིག་གོན་གི་འདུག་ད་གོང་བ་དེ་ང་རང་ཚོ་རེབ་གོང་ཨ་མདོ་རེབ་གོང་གི་དེ་ནས་ད་ཅིག་སྐྱེ་དམན་དེ་ཚོ་གི་དེ་ནས་ད་དུག་ལོག་ཕྱུ་པ་གོན་སྟངས་ཅིག་ཡོད་ར། དེའི་གོང་བ་དེ་ཀོར་ཀོར་ཅིག་ཡོད་ར། དེའི་ནང་བཞིན་གོང་བ་དེ་ཀོར་ཀོར་འདྲ་བོ་བྱས། ཨ་ནི་ད་ཁོ་རང་ཚོ་གི་དེ་སྣམ་བུ་དམར་པོ་གོན་གི་རེད། དེ་ནས་ཕོ་མོ་གཉིས་ཀྱིས་དམར་པོ་གོན་ཡ་དེ་དཔེ་ཤུགས་ཆེ་གི་འདུག་ད་བུ་མོ་དེ་ཚོ་ཡིན་དུས་ཙམ་པ་དམར་པོ་དེ་གོན་ཡ་ནས། དམར་པོ་དེ་གི་ད་ཕྱུ་པ་བྱས་ན་ཕྱུ་པ་གི་ཟུར་གཉིས་ཀ་དེ་ནས་སྒོ་ཡོད་རྒྱུ། ད་ཁ་ཐུག་ང་རང་ཚོ་བཤད་པ་ན། ཟུར་གཉིས་དེ་དེ་ནས་གཡས་ཀྱི་ཟུར་དང་ད་རྐང་པའི་གཡས་ཟུར་དང་གཡོན་ཟུར་གྱི་ཟུར་གཉིས་དེ་དེ་ནས་གཤགས་ནས་རེ་ནས་ཟེར་བ་ར་ད། འདི་ཡར་མར་འགྲོ་བདེ་བོ། འོ་དེ་འདྲ་གི་ད་སྒོ་དེ་འདྲ་ཡོད་རྒྱུ་འོ་དེ་འདྲ་བྱས་འདུག་དེ་ནས་བུ་མོ་དེ་ཚོ་གི་མགོ་ལ་ག་རེ་གོན་གི་འདུག་ཟེར་དུས། སྒ་ཆུང་ཟེར་ཅིག་གོན་གི་འདུག་ད་ཅིག་ར་ཟིག་འདྲ་བོ་ར་ཅོ་འདྲ་བོ་ཅིག་ཡོད་བ། འོ་དེ། ར་ཅོ་ཡང་ད་ང་རང་ཚོ་གཞིས་ཀ་རྩེ་དང་དེ་ཚོ་ན་ཁ་ཤས་ཀྱི་ར་ཅོ་འདྲ་བོ་ཅིག་ཡོད། དེ་ཡང་མ་ཡིན་པ་དེ་བར་དུ་དེ་ལ་རས་ཡོད་བ་ཅིག་འོ་དེ་འདྲ་ཅིག་གོན་ཡ་འདུག་ད་དེ་ལ་ཁོ་རང་ཚོ་གཡུ་དང་བྱུ་རུ་དང་ད་དེ། རྒྱན་ཆ་འདྲ་མི་འདྲ་བཏགས་ནས་དེ། སྒ་ཆུང་ཞྭ་མོ་སྒ་ཆུང་གཅིག་ལ་དེ་ནས་འབུམ་གཉིས་གསུམ་གནས་པ་དེ་ནེ་པ་ལི་གི་དེ་འདྲ་གི་སྐད་ཆ་འདུག་ད་ཚོ་སོ་སོ་གི་ཅིག་རྒྱུ་ཡོད་མིན་ཟེར་གོ་ར། ད་དཔལ་འབྱོར་ཡོད་མིན་གི་དེ་སོ་སོ་གི་ཁྱད་པར་གི་སྒང་ནས་དེ་སྒང་ལ་ད་ཅིག་རྒྱན་ཆ་འདྲ་མིན་སྣ་ཚོགས་བཏགས་ནས་གོན་ཡ་གི་སྲོལ་དེ་འདྲ་ཅིག་འདུག་དེ་ནས་ག་རེ་ཟེར་བ་རེད། ད་འདི་ད་བུ་དེ་ཚོ་ཡིན་ན། ཁྱོ་ག་དེ་ཚོ་ཡིན་ན་ག་རེ་གོན་གི་འདུག་ཟེར་ཙམ་པ་ལ་ཡང་སྣམ་བུ་ནང་བཞིན་གི་ཁོ་རང་ཚོ་ད་ཕྱུ་པ་དམར་པོ་དེ་འདྲ་གོན་གི་འདུག་ཕྱུ་པ་དམར་པོའི་གི་མགོ་ལ་དེ་ནས་རས་དཀར་པོ་གི་དཀྲིས་གི་འདུག་ཡང་རས་དམར་པོ་དང་སེར་པོ་ལྗང་ཁུ་དེ་འདྲ་མི་འདུག་རས་དཀར་པོ་གི་མགོ་ལ་དཀྲིས། ཚང་མ་གི་ད་གནའ་ངོ་མའི་ལུགས་སྲོལ་ཁོ་རང་ཚོ་དེ་འདྲ་ཡིན་ས་རེད། ཨ་ནི་ཕྱུ་པ་དམར་པོ་གཅིག་གོན། འོ་དེ་འདྲ་བྱེད་ཀྱི་འདུག་ད་ཁོ་རང་ཚོ་ཆོས་གོས་འདྲ་བོ་དེ་འདྲ་རེད་ཤག་དེ་བྱས་ཏེ་ད་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། ཆོས་གོས་དང་ཆ་ལུགས་དེ་ཚོ་ལ་ཕར་ཅིག་ལྟ་ཡོང་དུས་ཙམ་པ་ལ། ད་དངོས་གནས་ཅིག་གནའ་ངོ་མ་གི་ཞང་ཞུང་ཟེར་ན་ཅིག་ཞང་ཞུང་གི་གོན་སྟངས་ར་ཅིག་ལེན་ཡིན་བསམ་བསམ་ར་ཅིག་ཡོད་རེད། དེ་མི་ཚད་གི་ད་ཁོང་ཚོ་ན་ནིང་མ་རེད། ད་ན་ནིང་ད་འདི་ཆགས་རོགས་གནས་ས་གི་དེ་ནས་གཞེས་ནིང་2019་གི་ལོ་སར་དེ་ལ། ཁོ་རང་ཚོ་གི་དེ་ནས་ཞང་ཞུང་གི་ཞབས་བྲོ་ཟེར་ནས་དེ་ནས་ཅིག་ཚོགས་པ་འདྲ་བཙུགས། ཞང་ཞུང་གི་ཞབས་བྲོ་ཟེར་ནས་ཁོང་ཚོ་ཞབས་བྲོ་དེ་འདྲ་འཁྲབ་བསྡད་གི་ནས་ང་དེ་སོང་པར་ཅིག་བླངས་ནས་ཅིག་ལྟ་དགོས་བསམ་སོང་སྟེ། དེ་ནས་ད་ག་རེ་ཟེར་དགོས་རེད། འཕྲིན་བརྙན་འདྲ་བོ་མེད་པ་ཅིག་ཡང་ད་ག་ཟིག་ཡར་འཛུལ་འགྲོ་ན་ནི་ད་ཁོང་ཚོ་ཅིག་པར་ཊི་བཏང་གི་འདུག་བ། དེ་བྱས་ཏེ་ཡང་དེ་ཟིག་ཅིག་འགྲོ་ཐབས་འདྲ་བོ་ཅིག་མ་འགྲིག་པ་འདྲ་བོ་དེ་འདྲ་བྱུང་ནས་ནི་ང་འགྲོ་ཡ་རག་མ་སོང་། འོ་དེ་ནས་གང་ལྟར་ཞང་ཞུང་གི་རིག་གཞུང་གི་ད་གཞས་ཡིན་ན་འགྲིག་གི་རེད། ཞབས་བྲོ་ཡིན་ན་འགྲིག་གི་རེད། ཁོ་རང་ཚོ་དེ་འདྲའི་འཁྲབ་གི་འདུག་ད་ཞང་ཞུང་གི་ག་རེ་ཟེར། རིག་གཞུང་འཁྲབ་སྟོན་ཟེར་ན་ཅིག་ཟེར་ནས་ཁོང་ཚོ་འཁྲབ་བསྡད་ཡ་དེ་འདྲས་འདུག་ད་དེ་ཁོ་རང་ཚོ་དེ་ཟིག་ཤུགས་ཆེན་པོ་རེད་ཤག་ཞང་ཞུང་གི་གོ་གནས་དང་འོམ་ལ་སྨད་དེ་འདྲ་ཙམ་པ་ལ་ཁོ་རང་ཚོ་དེ་ཟིག་ཤུགས་ཆེན་པོ་རེད། དེ་མ་ཡིན་པའི་ད་ཁོ་རང་ཚོ་གི་འོམ་ལ་སྨད་ཀྱི་དེ་ནས་ད་བུ་གུ་མང་པོ་ཅིག་ང་རང་ཚོ་སོ་ལན་ཟེར་གི་ན་རྒྱ་གར་གི་སིམ་ལ་གི་དེ་འདྲ་ད་ང་ཚོ་བོན་པོ་དགོན་པ་ཞིག་སོ་ལན། སོ་ལན་ལ་བུ་གུ་མང་པོ་བཏང་ནས་འདུག་ལ་མང་པོ་འདུག་ད་དགོན་པ་ཐོན་ནས་སོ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 ་གི་ད་ལུང་པ་ན་ཆང་ས་བརྒྱབ་དེ་སོ་འདྲ་བོ་ཟེར་བ་ར། ད་གང་ལྟར་ཚུར་བལ་ཡུལ་ལ་ལོག་ནས་བལ་ཡུལ་ན་སོ་སོ་གི་ད་སོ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 ་གི་ས་ན་བསྡད་ཡོད་ཉིན་དེ་འདྲས་གནའ་སྔོན་མ་ང་ལ་ང་སོ་ལན་ལ་འགྲོ་ཡིན་སོ་ལན་ལ་སོང་པ་ཡིན་ཟེར་ཉིན་མང་པོ་འདུག་ད་རི་མོ་བྲིས་མཁས་པ་དང་དེ་འདྲས་འདུག་ད་བུ་རང་ལ་བུ་རང་དང་དེ་ཚོ་ལ་ཕར་སོང་ན་ཁོང་ཚོ་རི་མོ་བྲིས་ནས་དེ་ནས་ཕོར་བ་སྒང་ལ་རི་མོ་བྲིས་ཡ་ཅོག་ཙེ་སྒང་ལ་རི་མོ་བྲིས་ཡ་འདྲ་བོ་རི་མོ་བྲིས་ནས་དེ་ནས་མི་གསུམ་ཟིག་ངོ་ཤེས་ངོ་ངས་ངོ་ཤེས་ཀྱི་ཡོད། ཁོ་རང་ཚོ། སོ་ལན་རི་མོ་དཔེ་མི་སྲིད་པའི་ཡག་པོ་བྲིས་ནས་ཁོ་རང་ཚོ་ལ་རི་མོའི་སྒང་ནས་ནི་འཚོ་བ་དེ་ཧྲ་ཐག་ཐག་ཆགས་བསྡད་པ་དེ་ནས་ཁ་ཤས་ཅིག་འདུག་སོ་ལན་ལ་འགྲོ་གི་དེ་མ་ཡིན་པའི་ད་ངས་ངོ་མ་ཤེས་པ་ཁོ་རང་ཚོ་ཤེས་པ་ཡིན་ན་དེ་འདྲའི་སོ་ལན་ནས་ཐོན་རྒྱུ་མང་པོ་ཡོད་རེད། ད་ལྟ་སོ་ལན་ན་ཡོད་པ་ཡིན་མང་པོ་ཡོད་རེད། སོ་ལན་ནས་ཐོན་ཚར་བ་ཡང་ང་རང་ཚོ་ལུང་པ་ན་ཡོད་པ་མང་པོ་ཡོད་རེད་ཟེར་གི་འདུག་འོ་དེ་བྱས་ཏེ་ད་ཁོ་རང་ཚོ་ད་སོ་ལན་དང་དེ་ནས་འོམ་ལ་སྨད་དེ་ད་ཅིག་འབྲེལ་བ་ཤུགས་ཆེན་པོ་འདུག་ཁོང་ཚོ་ཡིན་ན་དེ་ཟེར་གི་དེ་ལ་ག་རེ་ཟེར། འོམ་ལི་རོང་ན་ཅིག་ཟེར་གི་རེད། འོམ་ལི་རོང་། འོ་འདུག་སེ་རེད་ཤག་དེ་ནས་ད་ཁོ་རང་ཚོ་སྐད་ཀྱི་ནང་ན་ཡང་ང་ཚོ་ཅིག་ལ་དྭགས་ཀྱི་སྐད་དང་དེ་ནས་སི་པི་ཏིའི་སྐད་ཀྱི་ནང་ན་ཨ་མདོ་སྐད་ཡོད་ཟེར་ཅིག་ཡོད། ང་རང་ཚོ་སྐད་བཤད་སྟངས་སོ་མ་ཟེར་ཙམ་པ་ལ་ཡང་དེ་ང་ཚོ་ཨ་མདོ་ཡིན་ན་སོ་མ་ཟེར། ལ་དྭགས་ཡིན་ན་སོ་མ་ཟེར་འདྲ་བོ་ཅིག་འདུག་བ། དེ་ནང་བཞིན་གྱི་དེ་ནས་ད་ཁོ་རང་ཚོ་སྐད་ཀྱི་ནང་ན་ཡང་ང་རང་ཚོ་ཨ་མདོ་གི་སྐད་འདྲ་བོ་དེ་འདྲ་ཡང་ཁ་ཤས་འདུག་ད་ཁོང་ཚོ་སྐད་ཆ་ཟེར་ཡ་དང་ལག་པ་ཟེར་ཡ་དང་ཅིག་ཙ་ག་ཙི་གི་ཟེར་ཡ་དང་ཅིག་ཡོད་ར། ཅ་ལག་ཙ་ག་ཙི་གི་ཉོ་གི་འགྲོ་ཡ་ཟེར། ཁོང་ཚོ་ཙ་ག་ཙི་གི་འདྲ་དེ་ཙག་ཙིག་འདྲ་བོ་ཅིག་ཟེར་གི་འདུག་ཉོ་གི་འགྲོ་ཡ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་སྐད་འདྲ་བོ་འདྲ་བོ་དེ་འདྲས་ཡང་འདུག་དེ་ནས་ཁོ་རང་ཚོ་གི་ཁུ་ཐོང་ལ་གང་ནམ་ཟེར་གི་འདུག་ཁོ་རང་ཚོ་ལུང་པ་ན་ད་མི་དེང་སང་གི་ད་གསར་པ་དེ་ཚོ་གི་ཞིག་ཕར་བཤད་ན་གོ་གི་རེད་མ་གཏོགས་ཁོང་ཚོ་ད་ནམ་རྒྱུན་ཀ་ཏ་མན་གྲུ་གི་རྒྱལ་ས་རང་ལ་ནི་ཡོང་གི་ཟེར་གི་མི་འདུག་མ་གཏོགས་ཁོང་ཚོ་ལུང་པ་ལ་ཕར་ལུང་པ་གི་མི་དེ་ཚོ་ཡར་མར་སྐད་ཆ་བཤད་ཁོང་ཚོ་གང་ནམ་ཟེར་གི་འདུག་ཁོ་རང་ཚོ་གང་ནམ་དེ་ཡང་དེང་སང་གི་ང་རང་ཚོ་ད་ཅིག་ང་ཚོ་པན་ཊི་ཟེར་གྱི་གོན་གི་འདུག་དེ་བཟོ་ལྟ་དང་དེ་ཙམ་མ་འདྲ་བ་གང་ལྟར་ད་རྐང་པ་ལ་གོན་ཡ་ཅིག་རེད་འདུག་ཡོད་རེད་ཟེར། ཡིན་ན་ཡང་ད་དེང་སང་གི་པན་ཊི་དང་བཟོ་ལྟ་དང་དེ་ཙམ་མ་འདྲ་བ་ཟིག་ཡོད་རེད་ཟེར་གི་འདུག་ད་ཡིན་པ་ཡིན་ན་ཡང་ད་གནའ་སྔོན་མ་དང་ད་དུག་ལོག་གི་ང་རང་ཚོ་གོན་པ་དེ་ལ་ད་ནི་འགྱུར་བ་མང་པོ་ཞེ་པོ་ཅིག་ཐེབས་ཚར་བ། འོ་དེ་གི་ཁྱད་པར་གི་ཡིན་ས་རེད་མ་གཏོགས་ཡིན་ཡ་དེ་ལ་ཁོང་ཚོ་ད་མ་རྐང་ལ་གོན་ཡ་གི་དེ་ནི་གང་ནམ་ད་ཅིག་བཟོ་ལྟ་ག་རེ་ཡིན་ན་མིན་ན་དེ་ལ་ཁོང་ཚོ་གང་ནམ་ཟེར་གི་འདུག་ད་རྐང་ལ་གོན་ཡ་ལ་ཁོ་རང་ཚོ་ཡང་དུ་ཚེ་ཟེར། འོ་དེ་འདྲ་ཟེར་གི་འདུག་དེ་བྱས་ནས་དེ་འདྲའི་གི་ཡང་ཅིག་ཨམ་སྐད་དང་འདྲ་བོ་ཡིན་པ་ཡང་དེ་འདྲའི་ཁོ་རང་ཚོ་སྐད་ཀྱི་ནང་ན་ད་མང་པོ་ཐོན་ཡོང་གི་འདུག་ཟེར། འོ་དེ་ཡིན། དེ་ནས་ད་ཁོ་རང་ཚོ་གི་འོ་དེ་ནས་ད་དེང་སང་གི་ང་རང་ཚོ་ད་འོམ་ལ་སྨད་དེ་ཡིན་པ་ཡིན་ན། ད་ཁོ་རང་ཚོ་ལ་གྲོང་པ་ཤེས་མ་ཤེས་མི་འདུག་གྲོང་པ་ཤེས་དེ་ད་ཁོ་རང་ཚོ་སྤྱི་འཐུས་ཚོགས་པ་འདྲ་བོ་གཅིག་པ་རེད། དེ་བྱས་དུས་དེ་ནས་ད་ཁོ་རང་ཚོ་གི་མི་རིགས་ཀྱི་ནང་ལོགས་ན་ད་དེང་སང་ཏོག་ཙི་ཏོག་ཙི་ཡར་མར་འདྲེས་ཡོང་མཁན་དེ་འདྲས་མང་པོ་ཐོན་ཡོང་གི་འདུག་ད་འཛུམ་ལ་གི་ཕྱོགས་དང་དེ་ནས་ད་ཁ་སང་ངོ་མ་ངས་ཤེས་ཟིན་པ་རེད་བ། དེ་བྱས་དུས་དེའི་བར་དེ་ལ་དེ་ནས་ཀ་ཤི་མིར་གི་ཕྱོགས་ནས་དེ་ན་ངོ་མ་ཁ་ཆེ་གི་འཇིགས་པའི་སྐབས་ལ་ད་ཀ་ཤི་མིར་གི་ཕྱོགས་དེ་ནས་ཁོང་ཚོ་བསྡད་མ་ཐུབ་པ་བྱས། དེ་ནས་ད་ཚུར་བྲོས་ནས་ཟེར་བ་ར་བྲོས་ནས་ནི་ད་ཀར་ན་ལི་གི་ཕྱོགས་བལ་ཡུལ་གི་འོ་དེ་ཡོང་ནས་ད་དེ་ནས་མང་པོ་ཅིག་ད་དེ་ལ་གནས་བྱས་དེ་རེད། དེ་ནས་ད་ཡང་བར་དུ་ཅིག་ལ་རིགས་ངན་པ་དེ་འདྲ་ཡང་མང་པོ་ཅིག་ད་ཁོ་རང་ཚོ་དུས་འགྱུར་ཅིག་གི་སྐབས་ལ་རིགས་ངན་པ་མང་པོ་ཅིག་དེ་ལ་ཡོང་ནས་གཞིས་ཆགས་པ་ཡོད་རེད་ཟེར། ད་གང་ལྟར་རྒྱ་གར་གི་དེ་ནས་ཨ་རིང་གི་རིགས་ནང་ལོགས་ནས་རིགས་ཡག་ག་དང་རིགས་སྡུག་ག་གཉིས་ཨ་ནི་ཀར་ན་ལི་གི་ས་ཆ་ད་རང་ལ་ནི་གཞིས་ཆགས་ནས་ད་བསྡད་དེ་ཡོད་རེད་ཟེར་གྱི་ཡོད། དེ་བྱེད་དུས་ཙམ་པ་ལ་ད་ཁོ་རང་ཚོ་གི་ད་ང་རང་ཚོ་གི་གནའ་སྔོན་མ་གི་ཧི་མ་ལ་ཡ་གི་མི་རིགས་དང་ད་རྒྱ་གར་ཨ་རིང་གི་རིགས་འདྲེས་རྒྱུ་དེ་འདྲས་མང་པོ་འདུག་ད་རྒྱ་གར་ཨ་རིང་གི་རིགས་དེའི་ནང་ལོགས་ན་ཡང་ང་རང་ཚོ་ད་བོད་རིགས་འདྲ་བོ་ལུང་པ་འདྲ་བོ་དེ་འདྲས་དཔེ་མང་པོ་ཐོན་ཡོང་གི་འདུག་ད་ཁ་ཤས་ཁ་ཤས་ད་ང་རང་ཚོ་གནའ་སྔོན་མ་གི་བོད་རིགས་ཡིན་ས་རེད། དེ་ཡིན་ན་ད་གཞུག་གུ་དེ་ནེ་པ་ལི་གི་ས་ཁོངས་དེ་བྱས། དེ་ནས་འོམ་ལ་སྟོད་སྨད་གཉིས་ཀྱི་ཁོངས་ལ་ཡིན། ཁོ་རང་ཚོ་མ་ཚུད་པ་བྱས། ད་མི་གི་རོང་གི་དེ་ནས་རོང་པ་གི་འོག་ལ་ཚུད། རོང་པ་ཟེར་ན་ད་རྒྱ་གར་གི་མི་རིགས་གི་འོག་ལ་ཚུད་དེ་འགྲོ་དུས་ཙམ་པ་ལ་ད་ཆོས་དང་སྐད་ཡིག་ཡུལ་སྲོལ་གོམས་གཤིས་ཆ་ཚང་དེ་ཁོ་རང་ཚོ་ད་ག་ལེ་ག་ལེ་ནུབ་འགྲོ་བ་དེ་འདྲས་ཅིག་ཡོད་ས་རེད། འོ་དེ་བྱས་ནས་ཡང་བོད་རིགས་འདྲ་བོ་དེ་འདྲས་ཡང་མང་པོ་འདུག་ཡིན་ན་ཡང་ད་འོམ་ལ་ད་སྨད་ད་གིན་ངས་ད་ཟེར་གི་ཡོད་པས། དེ་འོམ་ལ་སྨད་དེ་གི་ནང་ལོགས་ན་དེ་ནས་ཇམ་མུ་ཀ་ཤི་མིར་གི་ད་ཁ་ཆེ་གི་གདུང་པ། བོད་པ་ད་འོམ་ལ་མེ་གི་ང་རང་ཚོ་བོད་རིགས་ཡིན་ཟེར་དགོས་ར། ད་ཁོང་ཧི་མ་ལ་ཡ་གི་མི་རིགས་ཡིན་ཟེར་ཡ་དེའི་ནང་ལོགས་ལ་ད་བོད་དེ་ཚོ་དེ་ཁ་ཆེ་གི་མི་རིགས་འདྲ་བོ་ཡོད་བ། འོ་དེ་འདྲ་མང་པོ་ཡོད་རེད། ད་ང་རང་ཚོ་ལ་དྭགས་ཀྱི་དེ་ཚོ་ཡོད་གྲྭ་བ་དང་ལ་དྭགས་ཀྱི་མི་དེ་ཚོ་ད་ལ་དྭགས་ཀྱི་ཆོས་པ་བོད་ཀྱི་ཆོས་པ་འདྲ་བོ་ཟེར་དགོས་ར། ལ་དྭགས་ཀྱི་ཆོས་པ་འདྲ་ཁོ་ནས་ཅིག་གྲྭ་བ་དེ་ཚོ་ཟིན་ཁོ་ནས་དེ་ཡོང་དེ་སྡོམ་པ་ཅིག་ད་ཡོང་དེ་ཕ་ཅིག་ཁ་ཆེ་གི་ང་ཚོ་ཁ་ཆེ་ཁ་ཆེ་ཟེར་གི་འདུག་ཡིན་ད་རྒྱ་གར་གི་འདི་ག་རེ་ཟེར་དགོས་ར། ད་ཨ་རིང་གི་རིགས་རྒྱུད། དེ་འདྲའི་གི་སྡོམ་པ་ཁྱེར་ཡོད་མཁན་མང་པོ་མཐོང་ཡ་མཐོང་རྒྱུ་འདུག་བ། འདི་ལ་དྭགས་དང་དེ་ཚོ་ན། འོ་དེའི་ནང་བཞིན་གི་ཁོ་རང་ཚོ་གི་ནང་ལོགས་ན་ཡང་དེ་འདྲའི་གི་མི་ཡང་ད་འགྲེལ་བརྗོད་དེ་འདྲ་དཔེ་མི་སྲིད་པའི་དེ་འདྲ་མང་པོ་མཐོང་ཡ་འདུག་ཟེར། དཔེ་མི་སྲིད་པའི་ཟེར་ན་ར་ད་མང་པོ་མཐོང་རྒྱུ་འདུག་ཟེར་ཡ། དེ་ཡིན་ད་དེ་ཅི་དེ་ཁོ་རང་ཚོ་རིག་གཞུང་དུ་དེ་ཟེར་ཡ་མ། རིག་གཞུང་ཟེར་ན་མི་རིགས་དེ་དེ་ཟེར་འདྲེ་འོ་དུག་ཟེར་བྱས་ན་ངོ་མ་ཡིན་དུས་ཁོ་རང་ཚོ་ད་ནེ་པ་ལི་གི་ག་རེ་ཟེར་དགོས་རེད་ད། དེ་ཟེར་ཤུགས་རྐྱེན་ཆེན་པོ། འོ། རོང་པ་གི་ད་ནེ་པ་ལི་གི་དེ་རྒྱ་གར་གི་རིགས་རྒྱུད་དེ་གི་ཤུགས་རྐྱེན་ཆེན་པོ་ཐེབས་དེ་ནས། ད་གུར་དཀར་རྒྱལ་པོ་གི་འོག་ར་བ་དེ་ཅི་དེ་ཙམ་པ་ལ་དེ་གི་ཤུགས་རྐྱེན་ཆེན་པོ་ཐེབས། བར་སྐབས་ཅིག་ལ་ཁོ་རང་ཚོ་ད་རིག་གཞུང་དང་ཧ་ལམ་ཅིག་ཉམས་ཆག་ལ་ཞེ་པོ་ཕྱིན་ཚར། འོ་དུས་སུ་བྱུང་འདུག་ད་དེ་ནས་གཞུག་གུ་དེ་ལ་ད་བོད་དེ་ཤོར་དུ་བྱས་ནས་ད་ཡར་མ། ཅང་བླ་མ་དང་དེ་ཚོ་མང་པོ་ཞིག་ཚུར་ཕེབས་ཡོང་པའི་སྐབས་ཐོག་ད་ནི་ག་ལེ་ག་ལེ་ཁོ་རང་ཚོ་གི་ད་ཅིག་གནའ་སྔ་མོ་གི་བོན་པོ་གི་ཆོས་ལུགས་ཡིན་ན་འདྲ། ད་ང་རང་ཚོ་ནང་པ་སངས་རྒྱས་ཀྱི་ད་བན་དེ་གི་ཆོས་ལུགས་ཡིན་ན་འདྲ། འོ་དེ་དེ་ནས་ད་ཅིག་ཡར་རྒྱས་སོང་ནས་ཟེར་བ་ར་ད་ལོ་མང་པོ་རེད། ལོ་མང་པོ་ལ་ཁོ་རང་ཚོ་ཡར་རྒྱས་སོང་ན་ད་དེང་སང་ཁོ་རང་ཚོ་ཡང་བསྐྱར་ཁོ་རང་ཚོ་ད་ཆོས་དང་རིག་གཞུང་དེ་ཅིག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་ཡ་ཅིག་དེ་དེ་ལམ་ཁ་དེ་ནས་ཡར་དེ་འཕེལ་རྒྱས་ལ་འགྲོ་དང་འགྲོ་བཞིན་པའི་ད་གནས་སྟངས་དེ་འདྲ་ཅིག་རེད་ཞུ་ཡ་དེ་ཡིན། དེ་བྱས་ཏེ་དེ་ནས་ད་ཁོ་རང་ཚོ་གི་ད་གི་ད་མི་རྒན་པ་དེ་ཚོ་ཡིན་ན་མང་ཆེ་བ་ད་ང་རང་ཚོ་བོད་རིགས་ཡིན་པ་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། གསལ་པོ་འདྲ་བོ་ཁོ་རང་ཚོ་ཤེས་ཀྱི་ཡོད་རེད། ད་ཆུང་ཆུང་དེ་ཚོ་ཡིན་དུས་ཙམ་པ་ལ་ད་དེ་ཚོ་སོ་སོ་གི་ཅིག་བོད་རིགས་ཟེར་ན་ད་ཁོང་ཚོ་བོད་རིགས་ད་ཟེར་གི་ཧི་མ་ལ་ཡ་གི་ད་མི་རིགས་ཡིན་ཟེར་ནས་ཁོ་རང་ཚོ་ཅིག་གང་ལྟར་སེམས་གཏིང་ལ་ད་ཅིག་ཞེན་ཁོག་དེ་ཚོ་ཡོད་མཁན་དེ་འདྲ་རེད་ཤག་དེ་བྱས་ཏེ་ཁོ་རང་ཚོ་ད་འོམ་ལ་གི་མ་སྨད་དང་སྟོད་དེ་ཚོ་ཚང་མ་ད། ད་བོད་རང་དང་ཐག་ཉེ་པོ་ཡིན་པའི་མི་ཚད་ཀྱི་ཁོ་རང་ཚོ་ད་ས་མཚམས་ལ་གནས་རེད་བ། ས་མཚམས་ལ་གནས་ཡོད་དུས་ད་ཁོ་རང་ཚོ་གི་ཚོང་རྒྱག་པའི་གི་ཁོ་རང་ཚོ་ལ་ལུགས་སྲོལ་དེ་དཔེ་ཆེན་པོ་འདུག་ད་འོམ་ལ་ན་ཚོང་པ་དཔེ་མང་པོ་འདུག་ཆེ་ཆུང་ལ་མ་བལྟས་པའི་ཅིག་ད་ཟས་ཀྱི་ཚོང་རྒྱབ་མཁན། དེ་ནས་ང་རང་ཚོ་ད་སྨན་རྩྭ་གི་ཟེར་བ་ར། སྔོ་སྨན་དེ་གི་དེ་ནས་ཚོང་རྒྱག་མཁན། དབྱར་རྩྭ་དགུན་འབུ་ལ་སོགས་པ་དེ་འདྲའི་ཚོང་རྒྱག་མཁན། དེ་ནས་གནའ་སྔ་མ་ཡིན་ན་ད་ཅིག་བག་རིགས་ཀྱི་ཚོང་རྒྱག་མཁན་ཁེངས་བསྡད་འདུག་ཁོ་རང་ཚོ་དེ་ལ། འོ་དེ་ཅིག་འདི་ད་གང་ལྟར་ཁོང་ཚོ་ས་ཆ་དེ་ལ་ཡང་ད་ཚོང་རྒྱག་མཁན་གྱི་ཅིག་ཡང་ཚོང་པ་ཡང་མང་པོ་འདུག་ཟེར་ཡ་དེ། དེ་ནས་ད་ཀ་ཐ་མན་གྲུ་ལ་ཁོ་རང་ཚོ་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་པ་དེ་ཚོ་ཤུགས་ཆེ་ཆེ་དེ་ཁོ་རང་ཚོ་གནའ་སྔ་མ་དེ་ནས་ཚོང་བརྒྱབ་ནས་དེ་ནས་པེ་ཤ་བསགས་ནས་ནི་ཀ་ཐ་མན་གྲུ་ལ་མར་ཡོང་ནས་ཁང་པ་བརྒྱབ། ས་ཆ་ཉོ་དེ་འདྲ་བྱེད་མཁན་མང་པོ་འདུག་ད་དེང་སང་ཡིན་པ་ན་ཁོ་རང་ཚོ་དེ་ཙི་ཅིག་ཕྱི་ལོགས་ལ་འགྲོ་ཡ་དེ་འགོ་ཚུགས་ཀྱི་ལ། ཕྱི་ལོགས་ལ་ཕར་སོང་ཕྱི་ལོགས་ནས་དེ་ནས་ལས་ཀ་ཅིག་ཁང་པ་རྒྱག་མཁན་ས་ཆ་ཉོ་མཁན་དེ་འདྲ་ཡང་ད་མང་པོ་ཅིག་ཐོན་ཡོང་གི་འདུག་མ་གཞི་ངོ་མ་ཡིན་ན་ཁོ་རང་ཚོ་ཡང་ཅིག་ཕྱི་ལོགས་ལ་ཕར་ལས་ཀ་བྱེད་ཀྱི་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ལུགས་སྲོལ་ཞེ་དྲག་མི་འདུག་ད་ནེ་པ་ལི་གི་མ་རོང་གི་ཕྱོགས་ན་ད་ཕྱི་ལོགས་ལ་འགྲོ་ཡ་དེ་ཁོང་ཚོ་ཤུགས་ཆེ་ཤོས་རེད་བ། ད་དར་སྲོལ་ཡང་ཆེན་པོ་ཤུགས་ཡང་ཆེན་པོ། ད་ཁོ་རང་ཚོ་ཅིག་མི་མང་དཀྱུས་མ་གི་དེ་ནས་འཚོ་བའི་ཡོང་ཁུངས་ཡོད་ན་མེད་ན་དེ་ནས་ཕྱི་ལོགས་ལ་སོང་ནས་དེ་ནས་ཁོ་རང་ཚོ་གི་པེ་ཤ་བཙལ་ནས་ད་ས་ཆ་དང་ཁང་པ་དང་གང་དང་མི་ཚེ་སྐྱེལ་ཡ་དེ་ཕྱི་ལོགས་ལ་འགྲོ་ཡ་དེ་འོ་དེ་རེད། ད་ཁོ་རང་ཚོ་འཛམ་བུ་གླིང་ག་ས་ག་བ་ལ་ཡོད་རེད། ད་ཨི་ཟི་རལ་ཟེར་ཡ་འདྲ་བོ་དང་ཨོ་མན་ཟེར་ཡ་འདྲ་བོ་དང་དུ་བའི་ཀ་ཏར། དེ་ནས་སོ་ཏི་ཨ་རབ། ཨི་རག་ཨི་རན། ད་མི་སིང་ག་པུར་མ་ལེ་ཤི་ཡ། ད་ཁོ་རང་ཚོ་ཁེངས་བསྡད་རེད་མི་དེ་ཚོ། འོ་དུ་སུ་ཅིག་དེ་དང་འོམ་ལ་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། སྟོད་སྨད་གཉིས་ཀ་དེ་སོ་སོ་གི་ད་སྟོད་ཡིན་ན་ཁོ་རང་ཚོ་ད་ཅིག་སྒོ་ཕྱུགས་སེམས་ཅན་གི་སྒང་ནས་ཅིག་འཚོ་ཐབས་ལ་བརྟེན་ཡིན་པ་དང་། སྨད་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ད་གཙོ་བོ་ཞིང་ལས་ལ་བརྟེན་ཡོད་པ་དང་། ད་དེའི་སྒང་ནས་ཁོ་རང་ཚོ་གི་ད་ཡང་ཅིག་མང་པོ་ཅིག་གི་ཚོང་ལས་གཉེར་ནས་ཅིག་འཚོ་ཐབས་རོལ་མཁན་དེ་འདྲས་ཡང་མང་པོ་འདུག་ཞེས། འོ་ད་ད་དེ་རིང་གི་ད་ག་རེ་ཟེར་བ་རེད་ད། འོ་དེ་ཚོ་ལ་ད་ང་རང་ཚོ་ད་དེ་ཙམ་ཞིག་འོ་བྱས་ན་འགྲིག་ས་རེད། ད་དེ་ཚོ་ཆུ་ཚོད་ཕྱེད་ཀ་ཅིག་རང་ཟིན་ཚར་སོང་བསམ་སོང་། དེ་ཅི་རེད་བསམ་པ་ལ། འོ་ལགས་སོ། ད་ཡང་གི་ཅིག་མི་ཤེས་ཤེས་ཁ་རེད། ཉག་ག་ཉོག་ག་ད་མགོ་མཇུག་མེད་པ་མང་པོ་ཅིག་ཁྱེད་རང་ཚོ་ལ་ཡ་ཞུས་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་གསན་མཁན་དང་ཉན་མཁན། འོ་ད་ཅིག་ག་རེ་ཟེར་བ་རེད། དེ་འདྲས་མང་པོ་ཅིག་ཡོད་པ་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད་ལ།